Thank you for coming for the press meet today. And the DIR is facilitating this press meet. And we have Khenpo Chu Penyong and Pesela, who will be speaking about what's happened over the last few days with Hungwa Rinpoche, and what's the status now. Okay, will not take much time. And CTA will come up with the press release. So while you leave this press meet, you'll be handed over with the press release so that you can take the notes. Okay. So I will not take much time. So we'll have Khenpo Chu Tengyong la to speak about the issues. དེ་ནས་ད་དེ་རིང་ང་ཚོ་འདི་ལ་གསར་འགོད་གསལ་བསྒྲགས་ཅིག་དགོས་ཡ་དེ་ག་རེ་ལབ་ན། ང་ཚོ་གི་མཆོག་སྤྲུལ་ཧུང་དཀར་རྡོ་རྗེ་དེ་ཨ་ནི་རྒྱ་ནག་གཞུང་གི་ད་མ་ཉེས་ཁ་གཡོགས་ཟེར་དགོས་ན་འདྲ་གི་དེ་འདྲའི་གི་འོག་ནས་ཨ་ནི་ཝེ་ནམ་གི་ས་ཆ་ནས་ཨ་ནི་སྐུ་སྲོག་ཤོར་བ་གི་གནས་ཚུལ་དེ་མདོར་བསྡུས་ཅིག་རྣམ་པ་ཚོ་ལ་ཞུ་ཡ་ཡིན། དང་པོ་དེ་མཆོག་སྤྲུལ་ཧུང་དཀར་རྡོ་རྗེ་ལགས་དེ་ད་བོད། དེ་ནས་མདོ་སྨད་མགོ་ལོག་གི་ཁུལ་གྱི་ཨ་ནི་བླ་མ་སྤྲུལ་སྐུ་ཅིག་རེད། བླ་མ་སྤྲུལ་སྐུ་ཅིག་ཡིན་པ་ཙམ་དུ་མ་ཟད་ཁོང་ནི་རྩོམ་པ་པོ། སྙན་ངག་པ། ཨ་ནི་ལོ་ཙཱ་བ། ཨ་ནི་སློབ་གསོ་བ། ད་བོད་ནང་ལ་ཤུགས་རྐྱེན་ཧ་ཅང་ཆེ་བ་མི་ཕལ་ཏེ་ཁྲི་འབུམ་མང་པོ་གི་ནི་དད་མོས་བྱེད་ས་དང་། དེ་འདྲའི་གི་ད་རླབས་ཆེ་བའི་སྐྱེས་བུ་དམ་པ་ཅིག་རེད། ཁོང་དེ་ནི་དེ་འདྲའི་བྱས་ནས་ད། དོན་རྐྱེན་དེ་འདྲ་ཅིག་བྱུང་དགོས་པའི་རྒྱུ་མཚན་དེ་ག་རེ་ལབ་དེ། རྒྱ་ནག་གཞུང་གིས་ནི་མ་ཉེས་ཁ་གཡོགས་བྱས་ནས་ནི་ད་གཙོ་བོ་དེ་རྦད་དེ་ཆོས་དད་རང་དབང་མེད་པའི་སྒོ་ནས་ག་རེ་ལབ་ནི་སྐྱབས་མགོན་རིན་པོ་ཆེ་གིས་བསྟོད་པ་གསོལ་འདེབས་བྲིས་བཞག་ཟེར་ཡ་དང་། ཨ་ནི་ད་རྒྱ་མིས་ངོས་འཛིན་བྱེད་ཡ་གི་ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུ་ལ་ཨ་ནི་སྣེ་ལེན་དད་མོས་བྱེད་གི་མི་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་བོད་ནང་གི་སློབ་གསོའི་ཁ་ཕྱོགས་དེ་ཚོ་ཨ་ནི་གུང་ཁྲན་ཏང་གི་རྦད་དེ་ཁ་ཕྱོགས་ཇི་མ་ཇི་བཞིན་བྱས་ནས་འགྲོ་གི་མི་འདུག་དེ་འགྱུར་གི་འདུག་ཟེར་ཡ་གི་དེ་འདྲའི་གི་ནག་ཉེས་བཙུགས་ནས་ཨ་ནི་འཛིན་བཟུང་བྱེད་ཡ་ལ་ད་རྦད་དེ་ཉེན་ཁ་ཧ་ཅང་ཆེན་པོ་མཐོང་ནས། ཨ་ནི་ང་ཚོ་གི་2024ལོ་གི་ཕྱི་ཟླ་9པའི་ནང་ནས་ཨ་ནི་ཝེ་ནམ་ལ་ད་གསང་བའི་སྒོ་ནས་རྦད་དེ་ཉེན་གཡོལ་ལ་ཕེབས་བཞག་པ་དེ་འདྲ་ཅིག་རེད། དེ་ནས་བཟུང་སྟེ་ཁ་སང་གནས་ཚུལ་འདི་མ་ཐོན་གྱི་བར་དུ་ནང་མི་དང་འབྲེལ་ཡོད་དགོན་པ་ཚོ་སུ་གང་གི་ཡང་ཨ་ནི་ས་ཆ་ག་བ་ལ་ཡོད་པ་དེ་ཧ་མ་གོ་བ་ཅིག་ནས་ད་རྦད་དེ་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་དེ་འདྲ་ཅིག་འོག་ལ་ལྷག་བསྡད་པ་རེད། དེ་ནས་ཁ་སང་གི་ཨ་ནི་ཕྱི་ཟླ་4པའི་ཚེས་1གི་ཉི་མ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་ལུང་སྔོན་དགོན་པ་ལ་ཡོད་པའི་མངགས་གཏོང་རུ་ཁག་གི་མི་སྣ་དེ་ཚོ་ཡོང་ནས་ཨ་ནི་སྤྲུལ་སྐུ་ཧུང་དཀར་རྡོ་རྗེ་དེ་ཨ་ནི་ཝེ་ནམ་གི་ས་ཆ་ནས་ཨ་ནི་དགོངས་པ་རྫོགས་ཤག་ཟེར་ཡ་གི་གནས་ཚུལ་གི་ཡིག་ཆ་དེ་མིག་གཅིག་བསྟན་ནས་ཡིག་ཆ་དེ་ལག་པ་ཡི་མ་ཆག་ཕྱིར་འགྲོ་སོང་བ་དེ་འདྲ་ཅིག་རེད། དེ་བྱུང་དུས་ད་བརྒྱུད་ལམ་གཞན་ནས་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཨ་ནི་སྤྲུལ་སྐུ་ཧུང་དཀར་རྡོ་རྗེ་དེ་ཕྱི་ཟླ་3པའི་25གི་ཉི་མ་ཨ་ནི་ད་དངོས་སུ་ད་གང་ལྟར་ཝེ་ནམ་གི་ཉེན་རྟོག་པ་དང་དེ་འདྲ་གི་མགྲོན་ཁང་གཅིག་གི་ནང་ལ་ཁོང་ད་བཀག་ཉར་ཟེར་དགོས་ན་འཇུ་བཟུང་བྱས་བཞག་འདུག་ཐོག་དང་པོ་དེ་ཁོང་ཚོ་མི་ད་གང་ལྟར་མི་གཉིས་ཤིག་ཡོང་ཡོད་ཟེར། དེའི་རྗེས་ལ་ནི་མི་སྣ་བཅུ་གྲངས་ཤིག་ཡོང་ནས་བརྟག་དཔྱད་བྱས། དེའི་རྗེས་ལ་ནི་མི་སྣ་ལྔ་ཅིག་དེ་འདྲ་ཡོང་ནས་ད་ཕལ་ཆེར་25ནས་27དེ་འདྲ་ཅིག་བར་དུ་ཨ་ནི་མགྲོན་ཁང་དེའི་ནང་ནས་བཀག་ཉར་བྱས་ནས་ད་ལྷག་ཡོད་པའི་གནས་ཚུལ་ཅིག་རེད། 28གི་ཉི་མ་དེ་ལ་ཨ་ནི་ཕར་ཕྱི་ལོགས་ལ་ཁྲིད་ནས་ནི་ད་ལས་ཁུངས་ཁྲིད་ཡིན་ན་ག་པར་ཁྲིད་ཡིན་ན་ཏག་ཏག་ཅིག་ཧ་ཅང་དེ་འདྲའི་ཁ་གསལ་བོ་དེ་འདྲ་མ་རེད། དེ་འདྲ་བྱས་ནས་ཨ་ནི་28གི་ཉི་མ་དགོངས་པ་རྫོགས་ཤག་ཡིན་ན་ཡང་དགོངས་པ་རྫོགས་པའི་ཉི་མ་དེ་ལ་ཡང་ད་ང་ཚོ་དོགས་གཞི་ཆེན་པོ་བྱུང་འདུག་ག་རེ་བྱས་ནས་དོགས་གཞི་ཆེན་པོ་ཅིག་བྱུང་བ་རེད་ལབ་དེ། རྒྱ་ནག་གི་གཞུང་གི་ཡི་གེའི་ནང་ལ་ཨ་ནི་29ལ་དགོངས་པ་རྫོགས་ཤག་ལབ་ནས་ད་ཡོངས་གྲགས་བྱས་ནས་གསལ་བསྒྲགས་བྱས་བཞག་པ་དེ་འདྲ་ཅིག་རེད། ཡིན་ན་ཡང་ཨ་ནི་རིན་པོ་ཆེ་འབྲེལ་ཡོད་ཀྱི་ཝེ་ནམ་གྱི་ཆོས་ཚོགས་དེ་ཚོའི་ནང་ལ་ཝེ་ནམ་གྱི་ཨ་ནི་ཉེན་རྟོག་པ་དང་གསང་བའི་ལས་ཁུངས་སྐད་ཆ་བྱུང་ན་28གི་ཉི་མ་ཧུང་དཀར་རྡོ་རྗེ་ཟེར་ནས་ཨ་ནི་མཚོ་སྔོན་མགོ་ལོག་དགའ་བདེ་གི་མི་དེ་འདྲ་ཅིག་གྲོངས་བཞག་འདུག་ཁྱོད་ཚོ་ངོ་ཤེས་ཀྱི་ཡོད་འདུག་བས་ལབ་ནས་སྐད་ཆ་དེ་28གི་ཉི་མ་ནས་ཨ་ནི་སྐད་ཆ་དེ་སླེབས་བཞག་འདུག་དེ་བྱས་འོང་དེ་དཔེ་དེ་གྲོངས་ཚེས་དེ་ཁ་མ་མཐུན་པ་འདི་ཡང་དཔེ་དེ་འདི་བཀའ་ལོག་པ་དེ་ཧ་ཅང་གི་བཀའ་ལོག་པ་དེ་གསང་བ་དང་ཉེན་ཁ་ཆེན་པོ་ཅིག་གི་ལ་ངོས་འཛིན་བྱེད་ཀྱི་ཡོད། ད་སྤྱིར་བཏང་གི་ང་ཚོ་གི་ད་ལྟ་བར་དུ་གོ་ཐོས་བྱུང་བའི་གནས་ཚུལ་དེ་འདྲ་ཅིག་ད་ལྟ་འདྲ་བོ་ཅིག་ན་དཔེ་དེ་རྒྱ་ནག་གཞུང་གི་མི་སྣ་དྲུག་ཅིག་དང་དགོན་པ་རང་གི་མི་སྣ་ལྔ་ཅིག་ཕ་གི་ཝེ་ནམ་རྒྱལ་ཁབ་ལ་སླེབས་ནས་ཨ་ནི་སྐུ་ཕུང་དེ་ཅིག་མཇལ་ཡག་གི་ཐབས་ཤེས་འདྲ་བོ་བྱས་དང་བྱེད་བཞིན་པ་དེ་འདྲའི་གི་གནས་ཚུལ་ཅིག་རེད། ང་ཚོ་འདི་རིང་ང་ཚོ་གོ་ཐོས་གི་ད་གང་ལྟར་གནས་ཚུལ་གི་ཤེས་རྟོགས་ལྟར་ན་ད་ང་ཚོ་འདི་ལ་ཡོད་པའི་ཨ་ནི་རིན་པོ་ཆེ་གི་ཕ་ཡུལ་གཅིག་པ་རིན་པོ་ཆེ་གི་སློབ་མ། དེ་ནས་ཁོང་རིན་པོ་ཆེ་གི་སྤུན་ཀྱག་ཨ་ནི་དེ་དང་ད་དེ་ཚོ་ཚང་མ་གི་རེ་འདུན་འདྲ་བོ་དེ་ག་རེ་སྟོན་གི་ཡོད་རེད་ལབ་དེ་དེ་རིན་པོ་ཆེའི་སྐུའི་གྲོངས་རྐྱེན་དེ་ཨང་དང་པོ་དེ་རྒྱ་ནག་གཞུང་ལ་ཐུག་འདུག་ཡོད་རེད། ཨང་གཉིས་པ་དེ་ ཨ་ནི་ཝེད་ནམ་གཞུང་ལ་ཐུག་འདུག་ཝེད་ནམ་གཞུང་དང་རྒྱ་ནག་གཞུང་གིས་ང་ཚོ་ལ་རིན་པོ་ཆེ་སྐུ་གྲོངས་རྐྱེན་དེ་ག་རེ་ཡིན་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ལ་ངེས་པར་ཅན་དུ་ན་རྦད་དེ་གྲོངས་རྐྱེན་དེ་རྩད་གཅོད་བྱས་ནས་ནི་གསལ་བོ་གསལ་རྐྱང་ཅིག་བཟོ་དགོས་ཀྱི་ཡོད་ཟེར་ཡ་དེ་ང་ཚོའི་རེ་སྐུལ་གཅིག་རེད། རེ་སྐུལ་གཉིས་པ་དེ་ག་ལ་དེ་རིན་པོ་ཆེ་སྐུ་ཕུང་དེ་ངེས་པར་ཅན་དུ་ན་ནང་མི་དང་དགོན་པ་ལ་རྩིས་སྤྲད་ནས་བོད་པ་གི་སྲོལ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་ང་ཚོས་ཨ་ནི་མཆོད་འབུལ་དང་གདུང་མཆོད་ཞུགས་འབུལ་དང་སོགས་ཆ་ཚད་ལྡན་ཞིག་བྱེད་ཡ་དེ་ང་ཚོས་བྱེད་ཐུབ་དགོས་ཀྱི་ཡོད། དེ་ངེས་པར་ཅན་ན་དགོས་ཀྱི་ཡོད་ཟེར་ནས་ད་གཙོ་བོ་གི་ང་ཚོའི་རེ་འདུན་དེ་དེ་འདྲ་ཞིག་བྱས་ནས་དེ་རིང་ང་ཚོ་དེ་གསར་འགོད་གསལ་བསྒྲགས་ཅིག་བྱས་ཡ་ཡིན། དེ་ནས་གནས་ཚུལ་མང་པོ་ཅིག་འདི་ནས་བཤད་ན་ང་ཚོས་དུས་ཚོད་མང་པོ་ཅིག་འཕྲོ་བརླག་རེད། དེ་ནས་གསར་འགོད་པ་ཚོ་ལ་ཡང་ཅིག་འདིའི་སྐོར་ལ་བཀའ་འདྲི་ཡོད་ན་ང་ཚོ་ཟུར་དུ་བཀའ་འདྲི་བྱས་ན་འགྲིག་གི་འདུག་བསམ་གི་འདུག་ངས་སྐད་ཆ་དེ་མཚམས་བཞག་བྱུང་ན། So what Khenpo la has spoke about is, it's written in the press release about the well-being of the, and the cause of the death in a suspicious manner. Right, and Kunga Rinpoche has been a very prominent spiritual master, right, in the western part of Tibet. And he disappeared from his home last year, and because nobody knows about where he was until quite recently, because, like, with the fear that China will prosecute him, because he is very prominent and he has been instrumental in many ways to preserve Tibetan language, right, and for the well-being of the Tibetan people, right? So it was a mysterious death. And it is not just a mysterious death which happens inside Tibet, because many prominent Tibetans, right, have been targeted in Tibet and China. But this is the first time that such killing or such death has happened in somewhere else, not in China, not in Tibet, but in Vietnam. So it's a clear, a new kind of thing where transnational repression is also being in place, right? So therefore, I think it's a very important case to look into. And here the DIR is facilitating. And also DIR come with a press note, which also says that, because right now the five monks from the monasteries has been in right now in Vietnam to get the bodies of Rinpoche, right? So we appeal the Vietnam government, right, to hand over the body as per the Tibetan rituals, right, so that it will be transferred back to his monastery. And for the international community, yes, it's a matter of a suspicious death, right, which is a cause of concern for all the Tibetans. And since all the Tibetan prominent figures and personalities are being targeted, therefore they should have, we condemn that, right, and also try to investigate the mysterious death where the Vietnamese government and the Chinese governments are accountable for, right? So this is one thing. And there are five monks who are still there, and we don't know exactly what will be happening with the five monks who are there to take over the bodies, right? So I will not take much time. So all are there in the press release. And then if you have any questions, specific questions, you can ask Khenpo. Thank you. བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་གསར་འགོད་བསྒྲགས་གཏམ་འདི་བཏོན་ཡས་ཅིག་རེད་བ། གསར་འགོད་གསལ་བསྒྲགས་འདིའི་སྒང་ད་ལྟ་མཁན་པོ་དང་ད་ལྟ་ཁོ་རང་གི་ཕྱག་རོགས་དང་ཟླ་ཚེ་ལགས་དེ་གདན་འདྲེན་ཞུས་ཡོད་རེད། གང་ལྟར་ཁོ་རང་གཉིས་ཀྱི་ནས་དོ་ཁུར་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་གནས་ཚུལ་འདི་ད་ལྟ་ཁ་སང་ཁེ་ཉིན་ཐོན་ཚར་ཟེར་བ། ད་རིན་པོ་ཆེའི་སྐོར་གྱི་ད་ལྟ་གློ་བུར་ཐོལ་རྒྱག་ཏུ་གྲོངས་ཡས་ཅིག་རེད་བ། གྲོངས་ཡས་འདི་ད་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་ངོས་ནས་ད་ལྟ་ཕན་ཆད་ལ་བོད་ནང་གི་བླ་མ་བླ་ཆེན་གྲགས་ཅན་ཁག་ཡིན་པ་ཡིན་ནི་རེད། བོད་ཀྱི་རྩོམ་པ་པོ་ཡིན་པ་ཡིན་ནི་རེད། བོད་ཀྱི་གཞས་པ་གཞས་མ་ཡིན་པ་ཡིན་ནི་རེད། བོད་ནང་གི་སྙན་གྲགས་ཅན་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོང་ཚོ་གི་དམ་དྲག་བྱེད་དགོས་ཡ་དང་དོགས་ཟོན་བྱེད་དགོས་ཡ་དང་འདིའི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་ད་རིན་པོ་ཆེ་འདས་གྲོངས་བྱུང་བའི་གི་གནས་སྟངས་ཅིག་གློ་བུར་ཐོལ་རྒྱག་ཁ་སང་ཚེས་25ལོ་ལ་རྒྱ་ནག་གཞུང་རྩིས་ལེན་བྱེད་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ཝེ་ནམ་ལ་རེད་བ། ཚེས་28ལ་གྲོངས་པའི་གནས་སྟངས་ཆགས། ཉི་མ་གསུམ་ནང་ལོགས་ལ་ག་འདྲས་གྲོངས་རེད་བས། གྲོངས་སྟངས་འགྲོ་ལུགས་དེ། འདི་གྲོངས་པ་དེ་ལུང་པ་གཞན་དག་ཅིག་ལ་གྲོངས་ཡོད་དུས་ཙམ་པ་འདི་རྒྱ་ནག་གཞུང་ཡིན་པ་ཡིན་ནི་རེད། ཝེ་ནམ་གཞུང་ཡིན་ནི་འདི་གི་གནས་ཚུལ་གསལ་བོ་དེ་མར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི། རེད་བ། འདི་མེད་པ་ཡིན་ན་ད་ལྟའི་གྲོངས་པ་འདིའི་སྒང་ལ་ང་ཚོ་གི་ལྷོད་ཡངས་ཅིག་སྒང་ལ་བཞག་བཞག་ཡོད་ན་མ་འོངས་པར་འདི་གི་གནས་སྟངས་དེ་ག་བ་ཡིན་ན་ཡོང་སྲིད་པ་ཅིག་གནས་སྟངས་ཆགས་ཀྱི་ཡོད་ཙམ་པ་འདི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཅིག་རྡོག་རོལ་བཏང་གི་ཡོད་གནས་སྟངས་ཅིག་གསལ་བོ་ཚབས་ཆེན་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཐའ་མ་དེ་ལ་ད་འབོད་སྐུལ་ཞུ་ཡས་ཅིག་ཡོད་རེད་བ། འབོད་སྐུལ་ཞུ་ཡས་ལ་མཉམ་ད་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ནས་ཡིན་པ་ན་འདིའི་སྒང་ནས་རིན་པོ་ཆེ་འདས་གྲོངས་ཕྱིན་པའི་གནས་སྟངས་འདི་སྒང་ལ་ཨ་ནི་ཝེ་ཏི་ནམ་གཞུང་ཡིན་ནའི་རེད་བ། རྒྱ་ནག་གཞུང་ཡིན་ནའི་འདི་གནས་ཚུལ་འདི་གསལ་བོ་ཞིག་བཤད་དགོས་ཡོད་ཟེར་བྱས་འདི་གི་འབོད་སྒྲ་ཅིག་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཐོན་དགོས་ཡ་གི་གནས་སྟངས་ཅིག་བྱས། ད་ད་ལྟ་རིན་པོ་ཆེ་གི་ད་ལྟ་སྐུ་ཕུང་འདི་ད་ལྟ་ཝེ་ཏི་ནམ་གྱི་བི་གའི་སྨན་ཁང་ནང་ད་ལྟ་ལྷག་བསྡད་ཡོད་རེད། རེད་བ། ལྷག་བསྡད་ཡོད་ཙམ་པ་འདི་རྩིས་སྤྲོད་བྱེད་ཀྱི་ཡོད་མ་རེད། ད་རྩིས་སྤྲོད་འདི་ང་རང་ཚོ་གི་རྒྱུན་ལྡན་གྱི་ད་ལྟ་ད་འདི་ང་རང་ཚོ་གི་རིག་གཞུང་ལ་འོ་རེད་བས། གང་ཅི་ཡིན་ནའི་གི་འདི་ཕུང་པོ་གདན་འདྲེན་ཞུ་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་དགོན་པ་ལ་རྩིས་སྤྲོད་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟ་རྩིས་ལེན་ག་སླེབས་ཀྱི་ཡོད་རེད་དེ་རྩིས་སྤྲད་ཀྱི་ཡོད་མ་རེད། དེ་ཚོ་ལ་སྐུ་ཕུང་འདི་རྩིས་སྤྲད་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། རེད་བ། འདི་རྩིས་སྤྲད་དེ་ལ་ཝེ་ཏི་ནམ་གཞུང་ཡིན་ནའི་རེད། རྒྱ་ནག་གཞུང་ཡིན་ནའི་དེ་ཐེ་བྱུས་བྱས་མེད་པའི་ཐོག་ནས། རེད་བ། དེ་ལ་དོགས་ཟོན་བྱེད་མ་དགོས་པའི་ཐོག་ནས་ཨ་ནི་སྐུ་ཕུང་རྩིས་སྤྲད་དགོས་ཡ་དེ་གནས་སྟངས་ཅིག་རེད་ཤག་དེ་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་འདུག་ཟེར་བྱས་འདི་འབོད་སྐུལ་དེ་ཞུ་གི་ཡོད་རེད་ཟེར། སྤྱི་ཡོངས་ནས་བོད་ནང་གི་ད་ལྟའི་གི་ཆབ་སྲིད་གནས་སྟངས་དང་ཛ་དྲག་གི་གནས་སྟངས་དེ་ཡིན་པ་དེ་དེ་ནས་རིན་པོ་ཆེ་གི་གནས་སྟངས་དེ་ནས་གསལ་བོ་ཞིག་ཤེས་ཐུབ་ཀྱི་རེད། ཁ་སང་ཉེ་ཆར་རྒྱ་ནག་གཞུང་ངོས་ནས་ཡིག་ཆ་དཀར་པོ་ཞིག་བཏོན་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་དཀར་པོ་ཞིག་བཏོན་ཡོད་རེད་དེ། དེའི་ནང་ལ་ཡག་པོ་ཡོད། ཕུན་སུམ་ཚོགས་པོ་ཡོད་ཟེར་བྱས་ཞེ་པོ་ཅིག་ག་བཤད་པ་ཡིན་ནའི་གི་བོད་སྤྱི་ཡོངས་ལ་ད་ལྟའི་ཡིན་ནའི་གི་དམ་དྲག་ཡོད་པ་དེ་དེ་ནས་ཐོན་ཐུབ་ཀྱི་ཡོད་པ་ཅིག་དེ་ནས་ར་འཕྲོད་ཐུབ་ཀྱི་འདུག་ཟེར་བྱས་དེ་ཞུ་ཡ་ཡིན། ད་ད་ལྟ་རྣམ་པ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་གི་ཡོད་རེད། གསར་འགོད་གསལ་བསྒྲགས་ཙམ་མ་ཡིན་པ་ཡང་རྣམ་པ་ཚོས་གཞུང་གི་ངོས་ནས་རེད་བ། ཅིག་བདེ་སྲུང་ལས་ཁུངས་ངོས་ནས་ཡིན་པ་ནས་རེད། ཅིག་ད་ལྟ་ཐད་ཀར་ད་ཝེ་ཏི་ནམ་གཞུང་རང་ལ་ཡ། ད་ལྟ་གནས་ཚུལ་འདི་ཐོན་ཕྱིན་ཉི་མ་ཁ་ཤས་འགྲོ་གི་ཡོད་རེད་སོང་། འདིའི་ནང་ལོགས་ལ་ཡ་འབྲེལ་བ་དེ་འདྲ་གནང་ཐུབ་ཡོད་ན་ཡང་ན་གནང་མེད་ན་གནང་ཡ་གི་འཆར་གཞི་དེ་འདྲ་ཡོད་པས་ལ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་དེ་ཡིན་དུས་ཙམ་པ་ད་ལྟའི་ཐད་ནས་ང་ཚོའི་གི་བདེ་སྲུང་ལས་ཁུངས་ཡིན་པ་ཡིན་ན་རེད། ཕྱི་དྲིལ་ལས་ཁུངས་ཡིན་པ་ཡིན་ན་རེད། རེད་བ། བོད་གཞུང་ངོས་ནས་ད་ལྟ་འདི་གནས་ཚུལ་འདིའི་སྒང་ལ་ཞིབ་ཅིང་ཕྲ་བ་ཅིག་ང་ཚོས་ཅིག་ལྟ་བསྡད་ཡོད་རེད། གང་ཡིན་ཟེར་ན་འདི་ཡང་ཅིག་ང་ཚོའི་གི་ལས་དོན་ག་འདྲ་བྱེད་པ་ནས་ཕུགས་རྒྱང་རིང་པོ་ཅིག་ལྟ་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཚང་མ་ལ་ཕན་པའི་གནས་སྟངས་ཆགས་ཡོད་དུས་ཙམ་པ་དེའི་ཐོག་ནས་ང་ཚོའི་གི་ལས་དོན་ག་རེ་བྱེད་དགོས་འདུག་དེའི་སྒང་ལ་གོམ་པ་ག་འདྲ་རྒྱག་དགོས་འདུག་དེའི་སྒང་ལ་གནས་ཚུལ་གང་མང་མང་ཅིག་ང་ཚོས་གི་རག་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་རིན་པོ་ཆེའི་སྐུ་ཕུང་ཞུ་ར་བ། དེ་ད་ལྟ་ཚུར་དེ་དགོན་པ་ལ་ཚུར་གདན་འདྲེན་ཞུ་དགོས་ཡོད་གསུང་གི་ཡོད་རེད་བ། ཡིན་ནའི་ངེད་ཀྱིས་འདི་གལ་ཆེན་པོ་ཞིག་ག་རེ་མཐོང་ཟེར་ན་རིན་པོ་ཆེ་གི་སྐུ་ཕུང་ཞུ་ར་བ། སྐུ་ཕུང་འདི་ཁོ་རང་ལ་ད་ནི་ང་ཚོ་དབྱིན་ཇི་སྐད་ལ་དེ་ཞུས་པ་ཡིན་ན་པོ་སི་ཊི་མོར་ཊེམ་བྱེད་དགོས་པ་དེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ངས། འདི་ག་ལ་ད་ལྟ་འདི་གསར་འགོད་གསལ་བསྒྲགས་ནང་འདི་གལ་ཆེན་པོ་ཞིག་འཁོད་མི་འདུག་རེད་བ། འདི་གལ་ཆེན་པོ་ཆགས་ཡོད་ན་ག་འདྲ་ཡིན་ན་དེ་ཞུ། དེ་ལྟར་ཕལ་ཆེར་ངས་སྐད་ཆ་བཤད་པའི་ནང་ལ་ད་བཤད་ཡོད་བསམ་སོང་། སྤྱིར་བཏང་ང་ཚོ་གི་རེ་འདུན་དེ་ག་རེ་ལབ་དེ་དེ་རེ་འདུན་དགོས་འདུན་འདི་རྣམ་པ་གཉིས་ཅིག་ང་ཚོས་ཞུས་པ་རེད་བ། དགོས་འདུན་གཅིག་དེ་ག་ལ་རིན་པོ་ཆེ་གི་གྲོངས་རྐྱེན་དང་ག་འདྲ་ཅིག་གི་གྲོངས་ནས་ཡིན་མིན་དེའི་སྐོར་ལ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཀྱི་ཡོད་ཟེར་དེ་སྐུ་ཕུང་དེ་དེ་ཚོ་ལ་བརྟེན་ནས་བརྟག་དཔྱད། དེའི་གཉིས་པ་དེ་ག་རེ་ལབ་དེ་སྐུ་ཕུང་དེ་ང་ཚོ་སྲོལ་རྒྱུན་ལྟར་དུ་ང་ཚོ་གི་ནང་མི་དང་དགོན་པ་དེ་ཚོ་ལ་དཔེ་སྤྲད་དགོས་ཀྱི་ཡོད་ཟེར། ད་གང་ལྟར་དེ་གཙོ་བོ་དེ་ང་ཚོ་དགོས་འདུན་གཙོ་བོ་དེ་གཉིས་བཏོན་པ་རེད་བ། དྲི་བ་མཐའ་མ་ཅིག་ཚེ་བརྟན་ལགས་ལ་ཡིན། ལགས་སོ། ཁ་སང་ཚེ་བརྟན་ལགས་འདི་གསུངས་སོང་། ད་ད་ལྟ་ཁོང་ད་ལྟ་རང་ཚེ་བརྟན་ལགས་བསྐྱར་དུ་གསུངས་སོང་། ད་རིན་པོ་ཆེའི་སྐུ་ཕུང་དེ་གདན་འདྲེན་ཞུ་བའི་ཆེད་དུ་ད་ལྟ་དགོན་པ་རང་གི་དགེ་འདུན་པ་བཞི་རེད་དང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གི་གོ་སྒྲིག་རེད། ཆོས་ལུགས་ཀྱི་གོ་སྒྲིག་ཁ་ཤས་ཀྱིས་ཕར་ཝེ་ཏི་ནམ་ལ་ཕེབས་སོང་རེད་བ། ད་ད་ལྟ་ཁོ་རང་ཚོ་ཕར་ཕེབས་སྐབས་ཚེས་3་རིང་རེད་ཤག་ད་ད་རེས་བར་ཉི་མ་བཞི་ཕྱིན་དུས་འདིའི་བར་ལ་ད་དངོས་སུ་ད་སྐུ་ཕུང་དེ་མཇལ་བྱུང་ཡོད་རེད་ཡོད་མ་རེད། འདི་ང་གནས་ཚུལ་གསར་པ་འདྲ་ཞིག་གསར་ཤོས་འདྲ་ཞིག་ག་རེ་མཁྱེན་རྟོགས་བྱུང་ན། ད་ག་རེ་ལབ་དེ་དེའི་སྒང་ལ་ད་ལྟ་ཡང་ང་ཚོ་གི་དེ་རིང་ཞོགས་པ་བར་དུ་རིན་པོ་ཆེ་སྐུ་ཕུང་ལ་ཁོང་ཚོ་མཇལ་ཁ་རག་མི་འདུག་གང་ལྟར་མཇལ་མ་ཐུབ་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་ནས་དང་པོ་ཁོང་ཚོ་གི་ད་རྒྱ་ནག་གཞུང་གི་ཡིན་ན་གང་ལྟར་དེ་ང་ཚོ་གི་འཐབ་ཕྱོགས་གཅིག་གྱུར་ཁང་ཨ་ནི་ཆོས་ལུགས་ཁང་ཨ་ནི་ག་རེ་ལབ་དགོས་ད་བདེ་འཇགས་མི་སྣ་ཨ་ནི་གསང་བའི་ལས་ཁུངས་དེ་འདྲའི་གི་ད་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དགའ་བདེ་རྫོང་དེ་འདྲའི་གི་མི་སྣ་དྲུག་ཅིག་ཕར། ཏ་རིག་20་མ་རེད། གང་ལྟར་ཏ་རིག་5་གི་ཉི་མ་དེ་ལ་ཕ་གི་ལ་ཁོང་ཚོ་འབྱོར་བཞག་འདུག་འབྱོར་བའི་ཞོགས་པ་དེ་ག་རང་ལ་ཁོང་ཚོ་ག་རེ་བྱས་བཞག་འདུག་ལབ་དུས་འབྱོར་བའི་ཞོགས་པ་དེ་ག་རང་ལ་ནི་རྒྱ་ནག་གཞུང་ཚབ་ཁང་ལ་ཁོང་ཚོགས་འདུ་ཚོགས་བཞག་འདུག་ཝེ་ནམ་ལ་ཡོད་པའི། ཡིན་ན་ཡང་ད་ནི་དགོན་པ་ནས་སླེབས་ཡོད་པའི་གྲྭ་བ་ལྔ་དེ་ཁོ་ཚོགས་འདུ་དེ་ལ་བཞུགས་ཀ་བཅུག་མི་འདུག་ཁོང་ཚོ་ཕྱི་ལོགས་ལ་ཕེབས་བཞག་འདུག་ཨ་ནི་ཁོ་རང་ཚོ་གཞུང་གི་མི་དེ་ཚོ་ཚོགས་འདུ་གཅིག་ཚོགས་ནས་ཚུར་ཡོང་ནས་ཁོང་ཚོ་ག་རེ་ལབ་བཞག་འདུག་ལབ་དུས་དེ། ད་ང་ཚོའི་སྐུ་གདུང་དེ་རག་ས་མ་རེད། མ་རག་པ་ཙམ་དུ་མ་ཟད་ང་རང་ཚོ་མགྱོགས་སུ་ཕར་ལོག་མ་གཏོགས་ཁོང་ཚོ་གིས་དཔེ་དེ་ཕར་རྩིས་སྤྲོད་བྱེད་མཁན་དེ་འདྲ་ལབ་གི་འདུག་ལབ་གི་འདུག་ལབ་སོང་། ད་དེ་ག་རེ་ལབ་གི་འདུག་ལབ་དུས་དེ་ཚོ་སྐད་ཆ་རྫུན་མ་བྱས་ནས་གང་ལྟར་གི་ཝེ་ཏི་ནམ་གཞུང་དང་རྒྱ་ནག་གཞུང་གིས་གང་ལྟར་ལྟེ་བ་དེའི་བར་ལོ་གཅིག་ལ་གང་ལྟར་རྫུན་མ་ཅིག་འཁྲབ་གི་ཡོད་པ་དེ་ཁོང་ཚོ་གསལ་བོ་མཐོང་གི་འདུག་གི་ཡོད། ད་སྐུ་ཞབས་ཚོ་ཡིན་ན་སྐུ་ཞབས་ཚོ་ལ་དང་པོ་ནས་ཁྱོད་རང་ཚོ་བླ་མ་གྲོངས་རེད་གདུང་དེ་ན་ཡོད་རེད་ཟེར་ནས་ས་ཡིག་རྒྱབ་ལབ་བཞག་འདུག་ཡིན་ན་ད་སྐུ་ཞབས་ང་དེ་ང་ཚོ་གི་བླ་མ་སྐུ་གདུང་དངོས་སུ་མཇལ་ནས་ང་རང་ཚོ་དེ་མ་མཐོང་གི་བར་དུ། ང་ཚོ་ས་ཡིག་རྒྱབ་གི་མེད་ལབ་ནས་ཁོ་རང་ཚོ་གིས་དེ་ས་ཡིག་དེ་རྒྱབ་མི་འདུག་དེ་ནས་གཉིས་པ་དེ་ག་ལ་དེ་ཁ་སང་གཅིག་ལ་ག་རེ་ལབ་བཞག་འདུག་ད་དེ་བླ་མ་གི་ད་ལྟ་ཝེ་ནམ་ལ་ཡོད་པའི་བླ་མ་གི་སློབ་མ་བདུན་དང་། ཨ་ནི་ད་ལྟ་གི་ཁོང་ཚོ་སླེབས་རྒྱུ་གི་མི་ལྔ་དེ་གི་དེ་རང་ ཁོང་ཚོ་ད་དེ་རིང་ཟེར་བ་དེ་རིང་ཞོགས་པ་ཁོང་ཚོ་ལ་སྐུ་གདུང་དེ་མཇལ་ཁ་བསྟན་གྱི་ཡིན་ལབ་ནས་ཅིག་ལབ་བཞག་འདུག་ཡིན་ན་ཡང་ད་ལྟ་བར་མཇལ་ཁ་བསྟན་ཁོ་རང་མི་འདུག་ད་ལྟ་ཡང་དཔེ་དེ་ཁོང་ཚོ་འགྱུར་བ་བྱས་ནས་བསྟན་མི་འདུག་དེ་བྱས་ཡོང་དུས་ང་ཚོ་ག་རེ་དོགས་པ་ཟ་གི་ཡོད་རེད་དེ་སྐུ་གདུང་མ་སྤྲད་པ་དེ་ཝེ་ཏི་ནམ་གཞུང་གཅིག་པོ་མ་ཡིན་པ་དེའི་རྒྱབ་ལོགས་ལ་ཡང་རྒྱ་ནག་གི་ཁོ་རང་གཞུང་ཚབ་ཁང་ཡིན་ན་རེད། གསང་བའི་ལས་ཁུངས་ཡིན་ན་རེད། ཁོང་ཚོ་མཉམ་དུ་གང་ལྟར་ཇུས་ཅིག་གཏོང་གི་ག་ལ་དེ་སྐུ་གདུང་དེ་གནད་དོན་ཅིག་མེད་ན་ད་གཟོད་གྲོངས་སོང་ཡོད་ན་སྐུ་གདུང་དེ་བརྟག་དཔྱད་བྱས་དང་བསྟན་མ་ཐུབ་པ་ལ་རྒྱུ་མཚན་ག་གེ་ཡོད་མ་རེད་བ། ག་རེ་བྱས་ནས་བསྟན་ཐུབ་གི་མེད་རེད། ང་ཚོ་ག་རེ་བྱས་ནས་ང་ཚོ་མི་གི་ཕུང་པོ་དེ་ང་ཚོ་མི་ལ་མིག་ལྟ་མ་ཐུབ་པ་གི་རྒྱུ་མཚན་ག་རེ་ཡོད་རེད། དེ་བྱུང་ནས་ང་ཚོའི་གྲོངས་རྐྱེན་དེ་ལ་ཡང་དཔེ་དེ་དོགས་པ་ཆེར་ཆེར་དེ་གང་ལྟར་འགྲོ་གི་ཡོད་རེད། དེ་བྱུང་དེ་ད་ལྟ་བར་དུ་ང་ཚོ་ཕྲུ་གུ་སྐུ་གདུང་ཡོད་ས་གི་གནས་སྟངས་ང་ཚོ་ཧ་གོ་བ་དེ་དེ་འདྲ་ཅིག་རེད། ད་ལྟ་ངའི་དྲི་བ་དེ་ཡིན། ད་ལྟ་རིན་པོ་ཆེ་གྲོངས་རེད་ལབ་ཡའི་གནས་ཚུལ་ཡོད་ར། ཁོང་གཙོ་བོ་དེ་ག་འདྲ་ཞིག་བཞག་དགོས། དཔེར་ན་རིན་པོ་ཆེ་སྐུ་ཕུང་ཡོད་རེད་མ་གཏོགས་ཀྱི་རིན་པོ་ཆེ་ངོ་ཤེས་པ་སུ་གཅིག་ལ་སྐུ་ཕུང་ད་ལྟ་མཇལ་བ་རག་འདུག་ཨ་ནི་གྲོངས་ཤག་ལབ་ཡའི་དེ་གནས་ཚུལ་དེ་ག་རེ་ཁོང་བཞག་ནས་ལབ་དགོས་རེད། དེ་གྲོངས་ཤག་ལབ་དེ་ག་རེ་ལབ་ལབ་དེ་རྒྱ་ནག་གཞུང་གི་ཁོ་རང་དེ་མི་དེ་ཤི་ཤག་འདུག་ལབ་ནས་ཁོ་རང་ཚོ་གཞུང་འབྲེལ་གྱི་ཡིག་ཆ་དེ་སྤྲད་ཚར་བ་རེད། ད་གང་ལྟར་རྡོག་རྡོག་བཤད་ན་དེ་དགོན་པ་ཁོ་རང་ལ་སྤྲད་ཚར་རེད། སྤྲད་ཡོད་མ་རེད། དགོན་པ་གི་མི་གི་ད་མི་ལ་བསྟན་ཚར་བ། ཁོང་གྲོངས་ཤག་ལབ་གྲོངས་ཤག་ལབ་ནས་ ཁོང་ཚོ་གིས་བསྟན་ཚར་རེད། ད་རྒྱ་ནག་གཞུང་གིས་གྲོངས་ཤག་ལབ་དགོས་ག་རེ། མ་གྲོངས་ན་ག་རེ་བྱས་ནས་གྲོངས་ཤག་ལབ་དགོས་ཀྱི་ཡོད་རེད། ད་གང་ལྟར་དེ་གྲོངས་ཡོད་པ་དེ་དེ་ནི་ང་ཚོ་དཔེ་དེ་གསལ་བོ་གསལ་རྐྱང་བྱས་ནས་ཧ་གོ་གི་འདུག་གྲོངས་མེད་ན་ཁོ་རིན་པོ་ཆེ་གྲོངས་ཤག་ལབ་ནས་ག་རེ་བྱས་ནས་ལབ་དགོས་ཀྱི། རིན་པོ་ཆེ་སྐུ་གདུང་ལེན་ག་ཡིན་ལབ་ནས་དགོན་པ་དང་ཁོ་གཞུང་འབྲེལ་གྱི་མི་དེ་རིགས་11་12་ཅིག་ཝེ་ནམ་ལ་ག་རེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་བྱས་ཡོང་དུས་དེ་ཚོ་ཚང་མ་དཔེ་དེ་ད་གྲོངས་ཤག་ཡོད་པ་དེ་གསལ་བོ་གསལ། ག་ལེ་ག་འདྲ་བྱས་ནས་གྲོངས་ཡོད་པ་དང་གྲོངས་ལུགས་གྲོངས་སྟངས་ག་འདྲ་ཡིན་པ་དང་སྐུ་ཕུང་གི་གནས་སྟངས་ག་འདྲ་ཡིན་པ་དེ་ཚོ་ད་ལྟ་ང་ཚོ་སུ་གཅིག་གིས་དེ་ཧ་གོ་གི་ཡོད་མ་རེད། དྲི་བ་མེད་པ་ཡིན་ན་ད་ག་རང་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་གསར་འགོད་ལྷན་ཚོགས་ཀྱི་ལས་གྲུབ་པ་ཡིན་ཞེས་ཞུ་ཡིན།